དེ་ནས་ང་ཚོ་ད་དཔེ་ཆ་ལྟ་མཁན་ཅིག་ཡོད་ར། དཔེ་ཆ་སློབ་གཉེར་བྱེད་མཁན་དེ། ད་དཔེ་ཆ་མ་བལྟས་ན་ག་འདྲ་ཡོད་རེད་ད། ང་ཚོ་ཕར་ལྟ་བསྡད་དུས་ཙ་ནས་སང་ཉིན་ཡང་ཆོག་གནངས་ཉིན་མང་ཆོག་ཨ་ནི་ཉི་མ་རྗེས་མ་ཕང་ཆོག་དེ་འདྲ་ལྟ་བསྡད་དུས་ཙ་ནས་ཅིག་ཁོ་སྐྱིད་པོ་འདྲ་ཞིག་འདུག་བསམ་གི་འདུག་ཨ། རྩ་བ་ཉིད་ཡོད་མ་རེད་ད། འདུག་ཨེ། ད་ཁྱོད་རང་ཚོ་འདི་ནང་ལ་དཔེ་ཆ་མ་ལྟ་ནས་བསྡད་མཁན་དེ་འདྲ་ཡོད་ན་སྐྱིད་པོ་ཨ་འདུག་ཡོད་མ་རེད། སྐྱིད་པོ་རྩ་ནས་ཡོད་མ་རེད། སེམས་ཀྱི་ནང་ལ་དཔེ་ཆ་ལྟ་མཁན་དང་མ་ལྟ་མཁན་གྱི་བར་མཚམས་ལ་དེ་ལ་ཁྱད་པར་ཞེ་པོ་ཡོད་རེད། དཔེ་ཆ་ཤུགས་ཆེན་པོ་ལྟ་བསྡད་མཁན་དེ་གིས་དེ་དཀའ་ལས་ཡོད་རེད། ཁོ་རང་ཁ་ཐུག་དེ་ལ་དཀའ་ལས་ཆེན་པོ་ཡོད་ར། ཡིན་ན་སེམས་ཀྱི་འདི་ལ་ཁོ་སྐྱིད་པོ་ཡོད་རེད། དཔེ་ཆ་མ་ལྟ་ནས་འགྲོ་བསྡད་མཁན་དེ་གིས་དེ་ཅིག་ཉི་མ་མ་ཆོད་ནས་ཡང་ཆོག་མ་ཆོག་འདྲ་བོ་བྱེད་དེ་རེད་མ་གཏོགས་ཅིག་སེམས་ཀྱི་གཏིང་དེ་ལ་དཔེ་སྟོང་ལོང་འདྲ་བོ་ཅིག་ཡོད་རེད། ནག་ཏིང་ཏིང་འདྲ་བོ་ཅིག་ཡོད་རེད། དེ་རེད་ཁོ། སང་ཉིན་ཕན་ཆད་ཀྱི་བསམ་བློ་དེ་ཁོ་ལ་ཡོད་མ་རེད། དེ་ང་ཚོ་འཆར་གཞི་འདྲ་བོ་དེ་ཅི་ཅི་ཡོད་མ་རེད། ཉི་མ་ཀུ་ཤུ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ངེས་པར་དུ་ཨ་ནི་དཔེ་ཆ་ལྟ་ཐུབ་དགོས། དཔེར་ན་ང་ཚོ་ཁྱོད་ཚོ་ཡི་དེ་འདྲ་ཡིན་གྱི་རེད། སྔས་མ་ང་ཚོ་གསར་པ་སྐབས་ལ་དེ་འདྲ་ཡིན་དངོས་གནས། དཔེ་གཟའ་འཁོར་གཅིག་ལ་དཔེ་ཆ་སྤུས་དག་པོ་ཅིག་ལྟ་རོགས། དེ་ནི་གཟའ་ཟླ་བ་དེ་ལ་གཞུང་བསྙེན་འདྲ་བོ་རྒྱག་པ་ཡིན་ན་དཔེ་སྐྱིད་པོ་ཡོད་རེད་ད། ད་གཟའ་འཁོར་གཅིག་ལ་དཔེ་ཆ་འདྲ་བོ་ཆེ་ཁོ་ལྟ་ཡ་མེད་པའི་དུས་ཚོད་རིང་པོ་ཅིག་ལ་དཔེ་ཆ་འདྲ་བོ་ག་གེ་ལྟ་ཡ་མ་རག་པ་བྱས་ནས། ཨ་ནི་གཟའ་ཟླ་བ་འདྲ་བོ་ཞིག་གཏོང་པ་ཡིན་ན་ཡང་དེ་འདྲའི་འདྲ་ཞིག་རེད་ད་ཁོ། དེ་ཡིན་དུས་ཙ་ནི་བྱས་ཙང་ཕྱག་དཔེ་དེ་ཚང་མས་ཀྱིས་ཨ་ནི་སྔས་མ་དང་མི་འདྲ་བ་བྱས་ནས་ཤུགས་ཡག་པོ་རྒྱག་དགོས་ཡ་དང་། ཨ་ནི་དཔེ་ཆ་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ད། ད་ལྟ་ཞུ་ཡ་གཅིག་དེ་ཡིན་ད། ཞུ་ཡ་གཅིག་དེ་བྱས། དེ་ནས་ད་དཔེ་ཆ་ལྟ་དུས་སྐབས་ལ་རེད་བ། དངོས་གཞི་དཔེ་ཆ་ལྟ་འོང་དུས་སྐབས་ལ། ད་ང་ཚོ་གསར་པ་དེ་ཚོ་ལ་ཞུ་དགོས་ད། དཔེ་ཆ་ལྟ་འོང་དུས་སྐབས་ལ། དཔེ་ཆ་དེ་ག་འདྲས་ལྟ་དགོས་རེད་ཟེར་ན། ད་ང་ཚོ་ཅིག་རྩ་བ་འདྲ་བོ་དེ་ཚོ་བློ་འཛིན་ངེས་པར་དུ་དགོས་རེད་བ། དེ་འདྲས་ཡོད་པའི་ཐོག་ལ་ད་དགེ་རྒན་གྱི་མདུན་ནས་དཔེ་ཁྲིད་ཡག་པོ་ཁྲིད། དེའི་ཐོག་ལ་དཔེ་གཞིའི་དོན་དག་ག་རེ་ཡིན་ན་ཡང་ཨ་ལས་དང་པོ་འདི་འདྲས་བྱེད་དགོས་འདུག་དཔེར་ན་ང་ཚོ་ཕྱག་དཔེ་གཟིགས་དུས་རེད་བ། ཕྱག་དཔེ་གཟིགས་དུས་སྐབས་ལ་ག་འདྲས་བྱེད་དགོས་འདུག་ཟེར་ན། དཔེར་ན་པཎ་ཆེན་གྱི་སྤྱི་དོན་འདྲ་བོ་ཅིག་ད་ང་ཚོ་བློ་གསལ་གླིང་འདྲ་བོ་ཅིག་ནི་དང་པོ་ཁྲིད་ཡ་དེ་པཎ་ཆེན་སྤྱི་དོན་ཁྲིད་དགོས་ར། སྤྱི་ཐག་བཅད་འདྲ་བོ་ཅིག་གི་ཐོག་ནས་དཔེ་གཞིའི་དོན་དག་དེ་སོ་སོའི་སེམས་ནང་ལ་བང་ཅིག་སྒྲིག་དགོས་རེད། དང་པོ་སློབ་གཉེར་བ་གསར་པ་དེ་ཚོ་གིས་དཔེ་ཆ་འདྲ་མི་འདྲ་མང་པོ་ལྟ་གི་མེད། སྤྱི་རང་གི་ཐོག་ལ་རེད་བ། སོ་སོའི་སེམས་ནང་ལ་བང་ཅིག་བཅུག་དགོས་རེད། དཔེར་ན་སེམས་བསྐྱེད་འདྲ་བོ་ཅིག་ཡིན་ན་རེད་བ། སེམས་བསྐྱེད་ཀྱི་མཚན་ཉིད་དབྱེ་བ། ཨ་ནི་སེམས་བསྐྱེད་ཀྱི་དམིགས་པ་དང་རྣམ་པ། རེད་བ། ཨ་ནི་ག་རེ་ཟེར་དགོས་རེད། དེ་གས་བཀོད་དེ་དཔེ་ཆ་གཅིག་གི་ཐོག་ནས་སོ་སོ་གི་གོ་བ་ཡག་པོ་ཅིག་ལེན། གོ་བ་ཡག་པོ་ཅིག་ལེན། གོ་བ་བརྟན་པོ་ཅིག་ལེན། རེད་བ། དེ་འདྲ་ཡིན་ཙང་སོ་སོ་གི་གོ་བ་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དོན་དག་ལ་དོན་སྙིང་པོའི་གནས་ཚུལ་ལ་གནས་དང་མ་གནས་ཟེར་ཡ་དེ་ལ་དང་པོར་ཁྱད་པར་ཞེ་དྲག་ཡོད་མ་རེད། སོ་སོའི་བང་བསྒྲིགས་ནས་འགྲོ་དགོས་རེད་སེམས་ཀྱི་ནང་ལ། སོ་སོའི་སེམས་ཀྱི་ནང་ལ་དཔེ་གཞིའི་དོན་དག་དེ་བང་ཅིག་སྒྲིག་ཐུབ་པ་ཡིན་ན། དཔེ་གཞིའི་དོན་དག་དེ་བང་ཅིག་སྒྲིག་ཐུབ་པ་ཡིན་ན། རེད་བ། ནོར་ཡོང་ན་གལ་ཡོད་མ་རེད་ད། སོ་སོའི་སེམས་ཀྱི་ནང་ལ་བང་ཞིག་སྒྲིག་དགོས་རེད། སོ་སོའི་སེམས་ཀྱི་ནང་ལ་བང་ཞིག་སྒྲིག་ཡོད་ན། དེ་བང་སྒྲིག་མཁན་དེ་ལ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཞེ་དྲག་ཐེབས་ཀྱི་ཡོད་རེད། ད་སོ་སོའི་སེམས་ཀྱི་ནང་ལ་བང་ཞིག་སྒྲིག་ཡོད་ན་ཨ་ནི་མི་གཞན་པ་ཅིག་གིས་རྟགས་གསལ་ཅིག་བཏང་པ་ཡིན་ན་ངས་བལྟས་ན་ཡང་སོ་སོ་ལ་བློ་སྐྱེད་རག་གི་ཡོད་རེད་ད། དཔེར་ན་ཆ་བཞག་ན་ཁོས་རྟགས་གསལ་བཏང་བསྡད་ཀྱི་ཡིན་ན་ངའི་སེམས་ནང་ལ་བང་སྒྲིག་པ་དེ་དང་ཕ་གི་ནས་ཁོས་བཤད་པ་དེ་གི་དེ་མ་འདྲ་བ་ཆགས་འོང་དུས་སྐབས་ལ་ཨོ་ད་ངས་དེ་ནོར་འདུག་བ། བྱས་ཙང་གཞན་པ་ཞིག་རེད་འདུག་བ་གསུང་ཡ་འདུག་དཔེ་ཆ་གཞན་པ་ཅིག་ཀློག་འོང་དུས་ཙམ་ནས་ཡང་ང་རང་བསམ་བློ་ཏོག་ཏོག་འདི་འདྲ་ཡིན། ད་དཔེ་ཆ་ནང་འདི་འདྲ་ཞིག་འདུག་བ། དེ་རེད་མི་འདུག་བ་ཟེར་ནས་འགྲེལ་བ་ཐེབས་ཡ་འདུག་དགེ་རྒན་གྱི་མདུན་ནས་དཔེ་ཆ་ཁྲིད་དུས་སྐབས་ལ་ཡང་སོ་སོའི་སེམས་ནང་ལ་བསམ་བློ་འདི་འདྲ་ཞིག་བཏང་ཡོད་རེད། དགེ་རྒན་གྱིས་འདི་འདྲ་ཞིག་ཁྲིད་ཀྱི་འདུག་དེ་རེད་མི་འདུག་བ་ཟེར་ནས་འགྲེལ་བ་ཐེབས་ཡ། དེ་འདྲ་ཡིན་ཙང་གཞུང་གི་གོ་བ་དེ་སོ་སོའི་གི་ནོར་ཡོང་ན་གལ་ཡོད་མ་རེད་ད། སོ་སོའི་སེམས་ཀྱི་ནང་ལ་ཏོག་ཙམ་བང་ཡག་པོ་ཅིག་སྒྲིག་དགོས་རེད། དེ་བང་ཅིག་སྒྲིག་ཡོང་ན་དེ་ནི་དེ་ལ་ཡར་རྒྱས་འགྲོ་ཡ་ཡོད། ཁ་གསབ་འདྲ་བོ་བྱེད་ཡ་ཡོད་རེད་ཟེར། ཁྱོད་ནི་བསམ་བློ་རྩ་ནས་མ་བཏང་བ་བྱས་ཕ། རྟགས་གསལ་རྐྱང་རྐྱང་བཏང་སེམས་ཀྱི་ནང་ནས་ཨ་ནི་འདི་ཡིན་ན་འདི་ཡི་སྐོར་རེད། འདི་རྗེས་ལ་འདི་རེད། འདི་འདི་འདྲ་རེད། འདི་འདྲ་ཡིན་ན་འདི་འདྲ་ཡི་སྐོར་རེད་ཟེར། སོ་སོའི་སེམས་ཀྱི་ནང་ལ་བང་ཅིག་ལ་སྒྲིག་མེད་ན་དཔེ་ཆ་ལ་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་ཨ། རི་བོང་ཅིག་ཆགས་ཡོང་དགོས། ད་ཁྱོད་རང་ཉི་མ་རྟག་པར་ཞིག་ཕ་གི་ཅིག་བཙལ་བསྡད་ན་པར་ཅིག་ར་རོ་ཨ། ཆང་དང་འདྲ་བོ་ཅིག་བཏང་ཤེས་མཁན་ཆགས་ཀྱི་རེད་མ་གཏོགས་ཅིག་གི་ཟེར། དཔེ་གཞིའི་དོན་དག་འོག་ཏུ་ལ་གོ་བ་ཡོང་མཁན་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་སྐབས་ལ་བང་ཡག་པོ་ཅིག་སོ་སོའི་སེམས་ནང་ལ་སྒྲིག་དགོས། དེ་གཅིག་རེད་དོ། གཉིས་པ་དེ་ལ་གཞུང་གཅིག་གི་ཐོག་ནས་བང་ཡག་པོ་ཞིག་སྒྲིག་དགོས་ཀྱི་འདུག་གཞུང་གཅིག་གི་ཐོག་ནས། གཞུང་གཅིག་གི་ཐོག་ནས་གོ་བ་འདྲ་བོ་དེ་ཡག་པོ་ཅིག་ལས་བང་འདྲ་བོ་ཅིག་སྒྲིག་དེ་གསལ་པོ་འདྲ་བོ་ཆགས། གཙང་མ་འདྲ་བོ་ཆགས་སོང་ན། ཨ་ནི་གཞུང་གཞན་དང་གཞན་ལ་ལྟ་བ་ཡིན་ན་དེའི་ཐོག་ལ་ཡང་ཁ་གསབ་བྱེད་ཡ་ཡོད་ར། ཁ་སྐོང་འདྲ་བོ་དེ་ཡང་བྱེད་ཡ་འདུག་བ། དུམ་བུ་དུམ་བུ་དཔེ་ཆ་ལྟ་མཁན་དེ་ཚོ་དེ་འདྲས་གཟིགས་དགོས་རེད་ཟེར། དཔེ་ཆ་ལྟ་སྟངས་འདྲ་བོ་དེ། ད་དེ་ཐུགས་ལ་བཞག་དགོས་ཡ། ཨ་ནི་གནད་འགག་གཅིག་རེད་འདུག་བ།